དཔལ་ལྡན་ཚོགས་གཙོ་མཆོག་གཟིགས་སྒོམ་བྱེད་ས་ནས་གཟིགས་སྒོམ་བྱས་ནས་ད་ལྟ་མི་སེར་སླེབས་ཡོད། བཤད་མི་ཤེས་གང་ཡོང་མེད། ད་ད་ལྟ་དེ་དཔལ་ལྡན་དཔལ་འབྱོར་བཀའ་བློན་ཡིན་ན་རེད། སྲིད་སྐྱོང་ཟེར་ན་ད་ཁྲིམས་དང་སྒྲིག་གཞི་འགལ་གི་མེད་ཟེར་གི་ཡོད་རེད། ད་ད་ལྟ་དཔལ་ལྡན་དཔལ་འབྱོར་བཀའ་བློན་གསུངས་སོང་། སྤྱི་འཐུས་གཅིག་གི་ལས་རིམ་རྣམ་གཞག་བསྟན་སོང་། བཀའ་སྤྱི་གཉིས་ཆ་གི་མཉམ་རུབ་བྱས་ནས་ལན་འདེབས་དགོས་རེད་ཟེར་ནས། བཀའ་སྤྱི་གཉིས་ཆ་གི་ལས་དོན་ག་རེ་ཡིན་ན་མཉམ་དུ་རེད་ཟེར། ད་ལྟ་རང་ཞག་དྲང་པོ་གསུངས་སོང་། བྱས་ཙང་ངས་དེ་ལབ་པར་དེ་ཡིན་ན། ཟླ་བ་བཞི་གི་རིང་ལ་དཔལ་ལྡན་སྲིད་སྐྱོང་གཅིག་པོ་ཐག་བཅད་སོང་། དེའི་སྐབས་སུ་ལ་བཀའ་སྤྱི་གཉིས་ཆ་དགོས་ཀྱི་མི་འདུག་ད་ད་ལྟ་སོ་སོ་ལ་ཡང་ལན་རྒྱག་ལན་ཐེབས་མི་ཐེབས་སྐབས་ལ་ཡང་བཀའ་སྤྱི་གཉིས་ལ་དེ་ལས་རྒྱུ་འབྲས་འགྲོ་གི་མི་འདུག་བཅའ་ཁྲིམས་ཤོག་གྲངས་14གི་དོན་ཚན་29གི་བཀའ་ཤག་གི་འགན་འཁུར་ཟེར་མཁན་དེ་བཅའ་ཁྲིམས་འདི་དང་འགལ་ཡོད་རེད། ད་བཅའ་ཁྲིམས་ལུང་འདྲེན་བྱས་སོང་ད་རེད། བཅའ་ཁྲིམས་འདི་དང་འགལ་འདུག་ཡིན་ན་ང་ཚོ་གླེང་སློང་ཞེ་དྲག་བྱེད་མ་དགོས་ན། ལོ་ལྔ་རིང་ལ་ཞི་བདེ་སུ་འགྲོ་ཐང་རེད་སོང་ན་ཁ་ཞེ་གཉིས་མེད་ཀྱི་བསམ་བློ་གཏོང་མཁན་ཞིག་ཡིན། གལ་སྲིད་ད་དུང་ཡང་ཁྲིམས་དང་སྒྲིག་གཞི་ཁ་ཤོག་ཁྲིམས་དང་སྒྲིག་གཞི་ཁ་ཤོག་ཟེར་བྱས་ན་མུ་མཐུད་ནས་བྱེད་གི་ཡིན་ད། ད་ལྟ་མ་གཏོགས་གཟིགས་སྒོམ་བྱས་ནས་སླེབས། མིག་བཙུམ་ས་ནས་བཙུམ། ཨ་མཆོག་ཆག་ས་ནས་ཆག་ནས་སླེབས་ཡོད་ད། ད་དུང་ཁྲིམས་དང་སྒྲིག་གཞི་འགལ་འདུག་ཟེར་རེད། དོན་ཚན་29གི་ནང་ལོགས་ནས་བཀའ་ཤག་གི་འགན་ཁུར་དང་འགལ་འདུག་རྒྱ་ཆེའི་མང་ཚོགས་ཆེ་བའི་ཆེད་དུ་ཞུ་གི་ཡོད། ཡིན་ན་ད་དུང་དུ་ཁྲིམས་དང་སྒྲིག་གཞི་མ་བཤད། ལན་འདེབས་དྲི་བ་ག་རེ་འདུག་ན་དྲི་བ་དེར་ཏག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 ་ལན་རྒྱག་གི་ན་ཞག་ཞོལ་ལ་མ་བཤད་ན་ཡག་པོ་ཡོད་ས་རེད་མ་གཏོགས་བཤད་རྒྱུ་མང་པོ་ཡོད་ད། མིག་བཙུམ་ནས་སླེབས། མིག་གཡས་རྩིས་བཙུམ། རྣ་བ་གཡས་རྩིས་ཆག་ནས་ད་ལྟ་མ་གཏོགས་སླེབས་ཡོད་ཞུ་ཡ་ཡིན།